ཨ་མི་རི་ཁ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་པི་ཨོ་ལགས་ནས་སྤྱི་ཟླ་3་པ་གི་ཚེས་པ་31་གི་ཉིན། སྤྱི་ལོ་2018་ཀྱི་ལོར་ཨ་མི་རི་ཁ་གི་གྲོས་ཚོགས་སུ་གཏན་འབེབས་ཀྱི་བོད་ནང་ཕར་འགྲོ་ཚུར་ཡོང་གི་གོ་སྐབས་འདྲ་མཉམ་དགོས་པ་གི་ཁྲིམས་ཡིག་གཞིར་བཟུང་། ཕྱི་རྒྱལ་མི་རིགས་བོད་ཀྱི་ས་ཁུལ་དུ་འགྲོ་སྐྱོད་དང་འབྲེལ་བ་གི་སྲིད་བྱུས་ལག་བསྟར་བྱེད་མཁན་གྱི་འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོར། ཨ་མི་རི་ཁ་གི་ནང་ཐོངས་མཆན་དམ་དྲག་འཕར་མ་བསྟེན་རྒྱུ་གི་ལག་བསྟར་གནང་ངེས་ཡིན་པར་གསུངས་འདུག་པས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་གིས་ཡིག་ཆ་དཀར་པོ་སོགས་བཏོན་ནས་བོད་ནང་རང་དབང་ཡོད་པ་དང་། བདེ་སྐྱིད་ཕུན་སུམ་ཚོགས་པ་གི་གནས་སྟངས་མང་པོ་བཤད་བཞིན་པ་རེད་དེ། དངོས་ཡོད་ཀྱི་ཆ་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་སོགས་ཀྱི་དངོས་ཡོད་གནས་ཚུལ་བློ་གཟུ་བོར་གནས་པ་གི་སྒོ་ནས། རྒྱལ་ཁབ་གཞན་ཟིག་བོད་ནང་སོང་ནས་ལྟ་ཐུབ་ན་དགེ་མཚན་ཆེ་བ་གི་གནས་སྟངས་ཆགས་ཡོད་པས། ཨ་མི་རི་ཁ་གི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་གི་འགོ་ཁྲིད་ཁག་ཅིག་གིས་ཐོངས་མཆན་བཀག་སྡོམ་གནང་འཆར་ནི་གནད་འགག་ཆེན་པོ་དང་དུས་དང་འཚམ་པ་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཁྲིམས་དང་འབྲེལ་བའི་གི་ཡིག་ཆ་ཆགས་བསྡད་ཡོད་དུས་ཙམ་པ་འདི་ལ་རྒྱ་ནག་གཞུང་ལ་དེ་འདྲའི་གི་བཀག་སྡོམ་བྱེད་ཀྱི་ཡིན་ཞེས་གསུངས་པ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་དུས་ལ་འཚམ་པ་ཞིག་ཆགས་བསྡད་ཡོད་རེད། དེའི་ཐོག་ནས་རྒྱ་ནག་གཞུང་ངོས་ནས་ཡིན་པ་ཡིན་ནའི་གི་ཨ་རིའི་གཞུང་ཙམ་མ་ཡིན་པའི་གི་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་ཡིན་པ་ཡིན་ནའི་ཚགས་པར་གྱི་ཡིན་ནའི་རེད། ཅིག་ཨ་ནི་མི་མང་ཡིན་པ་ཡིན་ནའི་གི་བོད་ནང་ལ་ཅིག་རང་དབང་ཐོག་ནས་འགྲོ་ཐུབ་པ་དང་། རང་དབང་ཐོག་ནས་མི་མང་མཉམ་དུ་བཀའ་མོལ་གནང་ཡ་གི་འདི་གོ་སྐབས་འདི་ཡིན་གཅིག་མིན་གཅིག་སྤྲད་དགོས་རེད་བསམ་གི་ལགས་འོང་། ཨ་མི་རི་ཁ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་པི་ཨོ་ལགས་ནས་རྒྱ་ནག་གཞུང་གིས་ཨ་མི་རི་ཁ་གི་གཞུང་ཚབ་པ་དང་གསར་འགོད་པ། རྒྱལ་སྤྱིའི་རྟོག་ཞིབ་པ་གཞན་གྱིས་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་གཞན་བཅས་སུ་འགྲོ་སྐྱོད་བྱེད་དུ་མི་བཅུག་པ་གི་མུར། རྒྱ་ནག་རང་གི་གཞུང་ཚབ་པ་དང་གསར་འགོད་པ་སོགས་ཨ་མི་རི་ཁ་གི་ནང་བཀག་འགོག་མེད་པར་འགྲོ་སྐྱོད་ཀྱི་ཐོབ་ཐང་ལོངས་སུ་སྤྱོད་བཞིན་པ་ནི། ངོས་ལེན་དང་བཟོད་བསྲན་བྱེད་ཐབས་མེད་པ་ཟིག་རེད་ཅེས་གསུངས་ཡོད་ན་ཡང་། ཐོངས་མཆན་དམ་དྲག་བྱ་ཡུལ་རྒྱ་ནག་གི་དཔོན་རིགས་སུ་ཡིན་གྱི་མིང་གཞུང་ཕྱི་ལ་བཏོན་མེད་པས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ནས། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་དྲུང་ཆེ་ཝང་ཅུན་ཀྲེང་དང་དྲུང་ཆེ་ཟུར་པ་ཁྲིན་ཆེན་གོ། ད་ལྟ་བཙོན་འོག་ཏུ་ཚུད་པ་གི་ཝུའུ་དབྱིན་ཇེ་སོགས་ལ་བཀག་སྡོམ་ཉེས་ཆད་ངེས་པར་གཏང་དགོས་པ་ཟིག་ཏུ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། འདི་ཅིག་ཁོ་རང་ལ་ཏན་ཏན་ང་ཚོས་ཀྱིས་ད་ཉེས་ཆད་གཡོག་པ་ཅིག་གནད་འགག་ཞིག་མཐོང་གི་འདུག། འདི་དང་མཉམ་དུ་ད་ལྟ་ཨ་ནི་ཝུའུ་དབྱིན་ཇེ་ཡོད་རེད་བ། ཁོ་རང་འདི་རྗེས་ལ་ད་ལྟ་དྲུང་ཆེ་ཟུར་པ་ད་འདི་སླེབས་རེད། རྗེས་ལ་སླེབས་རེད། ཁོ་རང་ཡིན་བྱས་ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་དམར་ཤོག་ད་ལྟ་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ད་ལྟ་ཝང་ཅུན་ཀྲེང་རེད་བ། ཁོ་རང་ལ་ཡང་ནི་ཅིག་ཡང་ང་ཚོས་ཀྱི་ཉེས་ཆད་བཏང་ཡ་གི་གནད་འགག་ཅིག་མི་སྣ་གནད་འགག་ཅིག་རེད་བསམ་གྱི་འདུག། གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིབ་འཇུག་ལྟར་ན། བོད་ནང་གི་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་དུ་སྒེར་བཙུགས་སློབ་གྲྭ་སྒོ་བརྒྱབ་པ་དང་། དགོན་སྡེ་ཁག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་མ་ཟད། སི་ཁྲོན་ཞིང་ཆེན་གྱི་རྔ་བ་བོད་རིགས་རང་སྐྱོང་ཁུལ་དུའང་གཅིག་མཚུངས་དམ་དྲག་ཡོང་གི་ཡོད་པས། བོད་རིགས་རང་སྐྱོང་ཁུལ་དེ་གཉིས་ཀ་གི་དམར་ཤོག་ཚོགས་པ་གི་དྲུང་ཆེ་དང་འགོ་ཁྲིད་ཚོར་ངེས་པར་དུ་ཨ་མི་རི་ཁ་གཞུང་གིས་ཉེས་ཆད་འགེལ་དགོས་པ་ཟིག་ཏུ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།